རང་ཅག་རྣམས་ཀྱི་བཀའ་དྲིན་དུས་གསུམ་རྒྱལ་བ་ཀུན་ལས་བཀའ་དྲིན་ལྷག་པར་དུ་ཆེ་བ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་སྤྱི་ནོར་༸གོང་ས་ཡིད་བཞིན་ནོར་བུ་མཆོག་གི་སྐུ་ཡི་འཁྲུངས་སྐར་གྱི་ད་སྲུང་བརྩི་ཉིན་མོ་དེ་ལ་ད་ཕེབས་གནང་བའི་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་སྐུ་ཞབས་བླ་མ། ད་ག་ནང་བཞིན་རྫོང་ཆུང་གི་མཁན་རིན་པོ་ཆེ། སྨིན་གྲོལ་དགོན་པའི་མཁན་རིན་པོ་ཆེ་གཙོས་པའི་དགེ་འདུན་མང་རྣམ་པ་ཚོ་དང་། ད་ག་ནང་བཞིན་བོད་མི་མང་གི་སྤྱི་འཐུས་མི་འགྱུར་རྡོ་རྗེ་མཆོག་ས་གནས་ཀྱི་འགོ་འཛིན་བསྟན་འཛིན་ཟླ་སྒྲོན་ལགས་གཙོས་པའི་སེར་སྐྱ་ཧུན་སུར་མི་མང་གི་སེར་སྐྱ་མི་མང་ཡོངས་རྫོགས་ལ་ཡང་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ་ལ་ཡང་ད་ང་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་མཁན་པོ་རེད་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་ཧུན་སུར་རབ་རྒྱས་གླིང་གི་ནང་ལོགས་ལ་ད་དགོན་པ་ཆེ་བ་འདྲ་བོ་འདི་སྨད་རྒྱུད་གྲྭ་ཚང་གི་དགོན་པ་ཆགས་ཀྱི་ཡོད་པ་ཡིན་ཙང་། སྨད་རྒྱུད་གྲྭ་ཚང་གི་མཁན་པོ་ཡིན་པ་ཡིན། མཁན་པོ་གི་ད་མཁན་པོ་གི་འགོ་བྱས་བྱས་ཧུན་སུར་རབ་རྒྱས་གླིང་གི་སེར་སྐྱ་མི་མང་ཡོངས་སུ་རྫོགས་པའི་ཚབ་ཞུས་བྱས། སྐུ་མདུན་ཡིད་བཞིན་ནོར་བུ་ད་ལྟ་ཨ་རི་ལ་བཞུགས་ཡོད་པ་ཡིན་ཙང་། སྐུ་མདུན་ཡིད་བཞིན་ནོར་བུ་མཆོག་ལ་ཡ། དེ་ནས་རིན་པོ་ཆེ་ཁྱེད་རང་ལ་ཡ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཅིང་གསང་གསུམ་རྨད་དུ་བྱུང་བའི་མཛད་བཟང་རྣམས་གོང་ནས་གོང་དུ་འཕེལ་ཐུབ་ཡ་གི་ཆེད་དུ། ང་ཚོ་ཧུན་སུར་རབ་རྒྱས་གླིང་གི་སེར་སྐྱ་མི་མང་ཡོངས་རྫོགས་ཀྱི་ཚབ་ཞུས་ཏེ་སྨོན་འདུན་ཞུ་ཡ་ཡིན། ད་ང་དང་པོ་འདི་ལ་སྐད་ཆ་འདི་ཞུ་རྒྱུ་འགྲོ་སོང་། སྐད་ཆ་མང་པོ་ཞུ་ཡས་དེ་ཁྱད་མེད་དེ། དང་པོ་འདི་ང་རང་ཚོ་དངོས་གནས་ད་རེས་འཁྲུངས་སྐར་དུས་ཆེན་དེ་གཞན་དང་མི་འདྲ་བ་ང་རང་ཚོ་ལ་རྔན་པ་འདི་ག་རེ་རག་ཡོད་རེད་ཞུས་པ་ཡིན་ན། སྐུ་མདུན་ཡིད་བཞིན་ནོར་བུ་ཞབས་པུས་ཀྱི་ཆེད་དུ་སྨན་བཅོས་ལ་ཡང་ཨ་རི་ལ་ཕེབས། སྨན་བཅོས་ལམ་ལྷོང་ཡོང་། དེ་ནས་ཞབས་པུས་ཀྱི་སྙུང་གཞི་དེ་ཡང་ཉིན་རེ་ཉིན་རེ་བཞིན་དུ་གཞན་དང་མི་འདྲ་བར་ཡར་རྒྱས་ཕྱིན་གྱི་འདུག་ཟེར་བྱས་ང་ཚོ་ཚང་མ་ལ་གནས་ཚུལ་གོ་ཐོས་བྱུང་ཡོད་པ་འདི་ང་ཚོ་ལ་ཡང་འཁྲུངས་སྐར་དུས་ཆེན་ཉིན་མོ་འདི་རྔན་པ་ཆེ་ཤོས་ཅིག་རེད་ཅེས་ནས་དྲན་གྱི་འདུག་དེ་ནས་དེ་ཙམ་དུ་མ་ཟད་ཁྱད་པར་དུ། ཡ་མཚན་པ་གཅིག་ལ་ང་རང་ཚོ་དངོས་གནས་སྐུ་མདུན་ཡིད་བཞིན་ནོར་བུ་རྡ་རམ་ས་ལ་ནས་ཕེབས་པའི་ཉིན་མོ་ནས་བཟུང་། ད་ད་ག་ནང་བཞིན་བོད་མི་མང་སེར་སྐྱ་མི་མང་རེད། རྒྱ་གར་རེད། ཧི་མ་ལ་ཡའི་རི་རྒྱུད་ཡོངས་སུ་རྫོགས་པའི་གི་ཕེབས་བསུ་ཞུ་སྟངས་དེ་ལ་ཅིག་ང་ཚོ་མཇལ་འགྲོ་བ་ཕེབས་བསུ་ཞུ་ཡ་དང་། ད་ག་ནང་བཞིན་ཨ་རི་ལ་ཕེབས་ནས་སྨན་བཅོས་གནང་པའི་སྐབས་ལ་ད། ད་རྒྱ་གར་ཟེར་ཡ་ལུགས་རྒྱལ་ཁབ་མང་པོའི་ནང་ལོགས་ལ་བོད་རིགས་ག་བ་ཡོད་ལུང་པ་དེ་དག་ནང་ལོགས་ལ་སྐུ་མདུན་གྱི་ཆེད་དུ་ཞབས་རིམ་གནང་ཡ། རྒྱ་གར་ལ་ཆ་བཞག་པ་ན་ང་ཚོ་གྲྭ་པ་ཟེར་ཡ་མི་འདུག་མི་སྐྱ་ཟེར་ཡ་མི་འདུག་ད་ག་ནང་བཞིན་དགོན་པ་ཟེར་ཡ་མི་འདུག་ཀེམ་ཁག་ཟེར་ཡ་མི་འདུག་ནང་པ་ཟེར་ཡ་མི་འདུག་ཧིན་དུ་ཁ་ཆེ་ཡེ་ཤུ་ཡོངས་སུ་རྫོགས་པའི་གི་སྐུ་མདུན་ལ་ཁྱེད་རང་གི་སྨན་བཅོས་ལམ་ལྷོང་ཡོང་ཡ་གི་ཆེད་དུ་ཐུགས་སྨོན་སྐྱབས་འཇུག་གནང་ཡ་དང་ཞབས་རིམ་གནང་ཡ་ལ་སོགས་པ་ཧ་ལས་པ་ཅིག་བྱས་པ་འདི་དངོས་གནས་དྲང་གནས་ཀྱི་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། སྐུ་མདུན་ཨ་རི་ལ་བཞུགས་པའི་སྐབས་ལ་སྨན་ཁང་ནང་ལ་བཞུགས་དུས་དེ་ག་འདྲས་གནང་གི་འདུག་འདི་ཨ་རིའི་མི་དེ་ཚོ་ཡ་མཚན་པ་ཅིག་ང་ཚོ་བཟོས་འདུག་ཨ། སྐུ་མདུན་སྨན་ཁང་ནང་ལ་བཞུགས་པའི་ཉིན་མོ་དེ་ལ་བོད་པ་དེ་ཚོ་སྨན་ཁང་ལ་སྐོར་ར་བརྒྱབ་ཡ། སྨན་ཁང་འགྲམ་དེ་ལ་ཡ་ཕྱག་འཚལ་ཡ། སྐུ་མདུན་ག་བ་བཞུགས་པའི་བཞུགས་སའི་གི་ཕོ་བྲང་དེ་ལ་མགྲོན་ཁང་དེ་ལ་སྐོར་ར་རྒྱག་ཡ་ལ་སོགས་པའི་དངོས་གནས་ཨ་རི་གི་མི་མང་དེ་ཚོ་ཡ་མཚན་དགོས་དེ་བོད་པའི་མི་མང་དེ་ཚོ་གི་དེ་འདྲ་བྱས་ཤག་དེ་དངོས་གནས་དྲང་གནས་ང་རང་ཚོ་བྱེད་འོས་པ་ཅིག་རེད། བྱེད་དགོས་པ་ཅིག་རེད། དེ་ང་ཚོ་ལ་དེ་ལ་རག་ལ་མེད་དུས། དེའི་ཐོག་ལ་བོད་མི་མང་གིས་དེ་འདྲ་བྱས་པ་དེ་ང་རང་དམིགས་བསལ་གྱི་སེམས་ནང་ལ་ཡུ་ཊུབ་དེ་འདྲ་ལྟ་དུས་ཚོར་བ་ཞེ་དྲག་བྱུང་སོང་། དེ་དམིགས་བསལ་གྱི་ཐུགས་རྗེ་ཆེ་བྱས་ནས་ངས་ཞུ་ཡ་ཡིན། ད་དེ་ནས་སླར་ཡང་དེ་ནས་ང་རང་ཚོ་ད་སྐུ་མདུན་ཡིད་བཞིན་ནོར་བུ་རྣམ་པ་ཚོ་ཚང་མས་ཀྱིས་སྐུ་མདུན་ཡིད་བཞིན་ནོར་བུ་ཞབས་པུས་ཀྱི་སྨན་བཅོས་ཡག་པོ་ཡོང་བྱས་ཡག་པོ་ཆགས་བྱས་ནད་མེད་སེམས་དྲག་ཆགས་བྱས་སླར་ཡང་རྒྱ་གར་ལ་ཚུར་འཁོད་ཕེབས་བྱས། དེའི་རྗེས་སུ་དེ་ནས་ང་ཚོ་ལྷོ་ཕྱོགས་རེད། དེའི་ནང་ནས་ཧུན་སུར་རབ་རྒྱས་གླིང་རེད། དེའི་ནང་ནས་རྒྱུད་པ་གྲྭ་ཚང་ལ་ཕེབས་བྱས་ཁོང་རྩ་ནས་ཆོས་ཟབ་མོ་ཞུ་ཐུབ་པའི་གི་ཆེད་དུ་ཉིན་མཚན་ཀུན་ཏུ་རྣམ་པ་ཚོ་གིས་ཐུགས་སྨོན་སྐྱབས་བཅོལ་དང་སྨོན་ལམ་རང་གནང་ཞུ་ཡ་ཡིན། སྐད་ཆ་གཉིས་པ་དེ་དངོས་གནས་ཡ་མཚན་པ་རེད། སྐུ་མདུན་ཡིད་བཞིན་ནོར་བུ་གི་འདི་ག་སྐྱེ་བླ་མ་རྩ་ཆེན་པོ་དང་དངོས་གནས་ང་རང་ཚོ་གི་འགོ་ཁྲིད་གཞན་དང་མི་འདྲ་བ་ཅིག་ཡིན་པའི་རྟགས་ལ་ད་གང་ལྟར་ད་གིན་འདི་སྒྲོག་སྦྱང་ནང་ཡོད་པ་ནང་བཞིན་ཨེ་ཤེ་ཡ་གི་ནང་པའི་ཚོགས་པ་འདི་གི་སྐུ་མདུན་གྱི་འཁྲུངས་སྐར་ཉིན་མོ་དེ་ལ་ཡ་ དེ་ནས་ད་ལྟ་བྱམས་བརྩེའི་ཉིན་མོ་ཟེར་ནས་སྲུང་བརྩི་ཞུ་ཡ་གི་དེ་འདྲའི་གི་གཏན་འབེབས་བྱས་ཡོད་རེད། འདི་ང་ཚོ་སྤོབས་པ་སྐྱེ་དགོས་ཀྱི་རེད། དེའི་རྒྱུ་མཚན་དེ་ག་ནས་བྱུང་བ་རེད་ལབ་ན། སྐུ་མདུན་སྤྱི་བཏང་འཛམ་བུ་གླིང་འདིའི་ནང་ལོགས་ལ་ཞི་བདེ་གི་དེད་དཔོན་མང་པོ་བྱུང་ཡོད་རེད་དྲན་གྱི་འདུག་ངས་ང་ཞེ་དྲག་མགོ་ཐོས་ཚུགས་མེད་དེ། དཔེར་ན་རྒྱ་གར་ནང་ལ་མ་ཧཱ་ཏ་མ་གྷན་དྷི་ཕེབས་ཡོད་རེད་དེ། སྐུ་མདུན་འདི་གཞན་དང་མི་འདྲ་བ་རེད་དོ། སྐུ་མདུན་ཞི་བདེ་དེད་དཔོན་ཆགས་པ་དེ་སྐུ་མདུན་གྱི་གསུང་རྩོམ་སྣ་མིན་སྣ་ཚོགས་ཡོད་རེད། སྐུ་མདུན་ལུང་པ་ག་པར་ཕེབས་ན་ཡང་འདྲ་བྱམས་བརྩེ་གི་སྐོར་རྐྱང་རྐྱང་གནང་བྱས། དེ་གི་གྲུབ་འབྲས་ལ་བརྟེན་ནས་ད་ལན་ཨེ་ཤི་ཡའི་ནང་པའི་ད་ཚོགས་པ་དེ་གི་སྐུ་མདུན་གྱི་འཁྲུངས་སྐར་ཉིན་མོ་དེ་ལ་ཡང་བྱམས་བརྩེ་གི་ཉིན་མོ་ཟེར་ནས་སྲུང་བརྩི་ཞུ་ཡས་ཀྱི་གཏན་འབེབས་བྱས་ཏེ། ད་སྐུ་མདུན་གྱི་དུས་དང་རྣམ་པ་ཀུན་ཏུ་ག་པར་ཕེབས་ན་ཡང་འདྲ། དེ་འདྲའི་གི་བྱམས་བརྩེ་གི་བཀའ་སློབ་གནང་ཡ། བྱམས་བརྩེ་གི་སྐོར་ལ་འགྲེམས་སྤེལ་སྐྱོན་བྱས་མི་མང་པོའི་སེམས་ནང་ལ་ཡ་བྱམས་བརྩེ་གི་གོ་རྟོགས་བསྐྲུན་ཡོད་རེད། གཉིས་ནས་ད་དོན་དག་ག་རེ་རེད་ཟེར་ན། ང་རང་ཚོ་གི་སྐུ་མདུན་ཁོ་རང་གི་འདི་ཉམས་ལེན་ནང་མི་ལ་དཔེ་བྱས། དངོས་གནས་བྱམས་བརྩེ་གི་ཉམས་ལེན་གནང་མཁན་གྱི་གཙོ་བོ་ཆེད་དུ་བྱས་པའི་གདུལ་བྱ་བཟོ་བ་དེ་ང་ཚོ་བོད་པ་ཚོ་རེད་ཤག་ང་ཚོ་བོད་པ་རང་རེད། དཔེར་ན་ངས་དཔེ་མཚོན་ཅིག་ཞུ། ང་ཕྱི་གི་མི་གཅིག་ག་རེ་ཟེར་ན། ཁོས་ག་རེ་ལབ་འདུག་ལབ་ན། སྐུ་མདུན་ག་དུས་ཡིན་ན་སྐུ་མདུན་གྱི་བྱམས་བརྩེའི་སྐོར་གསུང་གནང་གི་ཡོད་རེད་པ། ཉི་མ་གཅིག་ཕྱི་རྒྱལ་ལ་ཡ་སྐུ་མདུན་གྱི་སྐུ་སྲུང་བ་གཅིག་གིས་སྤྲོ་བསྟན་འདུག་ད་སྐུ་སྲུང་བ་ཚོ་སྤྲོ་ཟ་བ་གཅིག་གཅིག་སྤྲོ་བསྟན་གྱི་རེད་པ། ད་ཁོས་ག་རེ་ལབ་འདུག་ལབ་ན། སྐུ་མདུན་ཡིད་བཞིན་ནོར་བུ་འདི་ག་ཟིག་གི་བཀའ་སློབ་གནང་གི་ཡོད་དེ། ད་དུང་སྐུ་སྲུང་བ་བྱམས་སྙིང་རྗེ་གོ་བ་ཆགས་མི་འདུག་ཟེར་གྱི་འདུག་པས། དེ་འདྲ་ཡིན་ཙང་ཁོ་ཚོ་གི་སེམས་ནང་ལ་ག་རེ་ཡོད་རེད་ཟེར་ན། ང་རང་ཚོ་གི་དབུ་ཁྲིད་འདི་བྱམས་སྙིང་རྗེ་གི་བཀའ་སློབ་གནང་མཁན་ཡིན་དུས། ང་ཚོ་འདི་ཉམས་ལེན་འདི་ཡིན་གཅིག་མིན་གཅིག་གཙོ་བོ་ང་ཚོ་གི་བྱེད་དགོས། བོད་པའི་གི་གཙོ་བོ་བྱེད་དགོས་རེད། ག་ཟེར་ན་ཉམས་ལེན་བྱེད་མཁན་ཆེད་དུ་བྱ་བའི་གདུལ་བྱ་གཙོ་བོ་དེ་ང་ཚོ་ཆགས་བསྡད་ཡོད་རེད་པ། དེ་ཡིན་ཙང་ངས་ལབ་ན་རྣམ་པ་ཚོ་གི་སྐུ་མདུན་ཁོ་རང་སྐུ་མདུན་གྱི་བཀའ་སློབ་གནང་བ་གཞིར་བཟུང་གིས་ང་རང་ཚོ་གི་ད་བྱམས་བརྩེ་གི་སྐོར་ལ་ཡ་ཉམས་ལེན་གནང་རོགས་གནང་ཞེས་ཞུ་ཡ་ཡིན། གསུམ་པ་དེ་སྐད་ཆ་ཕིགས་མ་མེད། ད་སྐུ་མདུན་གྱི་འཁྲུངས་སྐར་བརྩི་ཡ་དེ་ངས་བྱས་ན་ག་རེ་བརྩི་དགོས་རེད་ཞུས་པ་ཡིན་ན། སྐུ་མདུན་གྱི་བཀའ་དྲིན་དྲན་ཡ། བཀའ་དྲིན་དྲན་བྱས་སྐུ་མདུན་གྱི་བཀའ་སློབ་གང་ཡོད་པ་དེ་ང་ཚོ་ལག་ལེན་ལ་བསྟར་ཡ་དེ། སྔ་མ་ཉམས་ལེན་གནང་གི་མེད་ན། དེ་རིང་ནས་བཟུང་བྱས་ངས་སྐུ་མདུན་གྱི་བཀའ་སློབ་དེ་ཉམས་ལེན་བྱེད་ཀྱི་ཡིན་ད་ཟེར་ཏེ་དམ་བཅའ་བཞག་སྔ་མ་ཉམས་ལེན་གནང་གི་ཡོད་ན་གང་ཉམས་ལེན་གནང་པ་དེ་གོང་འཕེལ་དུ་བཏང་ཡ། མ་འོངས་པ་ཡིན་ན་ཡང་འདྲ་སྐུ་མདུན་གྱི་བཀའ་སློབ་དེ་དུས་དང་རྣམ་པ་ཀུན་ཏུ་ངས་མ་བརྗེད་པ་བྱས་ནས་ཉམས་ལེན་བྱེད་ཀྱི་ཡིན་ད་ཟེར་ཏེ། ང་མི་བཟང་པོ་ཅིག་བྱེད་ཀྱི་ཡིན་ད་ཟེར་ཏེ་དམ་བཅའ་བཞག་ཡ་དེ་སྐུ་མདུན་གྱི་དེ་ནས་འཁྲུངས་སྐར་སྲུང་བརྩི་བྱེད་སྟངས་རེད་དྲན་གྱི་འདུག་གཉིས་ནས་བཀའ་དྲིན་དྲན་དགོས་དེ་དཔེ་གལ་ཆེན་པོ་རེད། ད་ང་བཀའ་དྲིན་མང་པོ་དེ་འདི་ནང་ལོགས་ལ་སྒྲོག་སྦྱང་ནང་ལ་རྣམ་པ་ཚོ་ཚང་མས་ཅི་ལྟར་མཁྱེན་མཁྱེན་པ་རེད་དེ། ཡིན་ན་ང་རང་གི་བསམ་ཚུལ་དང་ང་རང་གི་མཐོང་མྱོང་གི་ཐོག་ནས་ངས་རྣམ་པ་ཚོ་ལ་འདི་ཞུ་ན། ཧུན་སུར་རབ་རྒྱས་གླིང་གི་དགོན་པ་འདིའི་ནང་ཧུན་སུར་རབ་རྒྱས་གླིང་འདིའི་ནང་ལོགས་ལ་དགོན་པ་ཆེན་པོ་གསུམ་ཡོད། དཔལ་ལྡན་སྨད་རྒྱུད་གྲྭ་ཚང་རེད། ཟུང་ཆོས་གྲྭ་ཚང་རེད། སྨད་རྒྱུད་གླིང་དགོན་པ་ཡོད་རེད། ཁྱོད་རང་ཚོ་དངོས་གནས་དྲང་གནས་བསོད་བདེ་ཆེན་པོ་རེད། སོ་སོ་ས་ཆ་འདིའི་ནང་ལ་དགོན་པ་འདི་ག་ཟིག་གི་རྩ་ཆེན་པོ་གསུམ་ཡོད་པ་འདི་ཁྱོད་རང་ཚོ་བསོད་བདེ་རེད་དྲན་གྱི་འདུག་དེ་འདྲ་ཡིན་དུས་ངས་དེ་རིང་རྒྱུད་པ་གྲྭ་ཚང་འདིའི་སྐུ་མདུན་རྒྱུད་པ་གྲྭ་ཚང་ལ་སྐུ་མདུན་ག་ཚོད་བཀའ་དྲིན་ཆེན་པོ་ཡིན་མིན་གྱི་སྐོར་དེ་ངས་མདོར་བསྡུས་ཅིག་ང་རང་གི་མྱོང་ཚོར་སྐོར་ཞུ་གི་ཡིན། རྒྱུད་པ་གྲྭ་ཚང་ལ་ཞུས་པ་ཡིན་ན་འདྲ། ཧུན་སུར་མི་མང་རབ་རྒྱས་གླིང་གི་དགོན་པ་རེད། ཧུན་སུར་མི་མང་ཁྱེད་རང་ཚོ་གི་དགོན་པ་རེད་མ་གཏོགས། ཡང་ང་རྒྱུད་པ་གྲྭ་ཚང་ཟེར་ན་ཁོ་རང་ཕྱི་སྐོར་ལ་བསྟོད་བསྔགས་བཏང་མཁན་ཚོ་དེ་འདྲའི་ཐུགས་ལ་མ་འཁོར་རོགས་གནང་ཞུ་ཡ་ཡིན། སྐུ་མདུན་བཀའ་དྲིན་ཆེ་མ་ཆེ་དེ་ལ་རྣམ་པ་ཚོ། སྨིན་གྲོལ་གླིང་དགོན་པ་ལ་ཡང་སྐུ་མདུན་བཀའ་དྲིན་ཆེན་པོ་རེད། ཁ་སང་མཁན་རིན་པོ་ཆེ་འདི་སྔོན་གྱི་ལ་ང་ཅིག་གསུངས་སོང་། རྫོང་དགའ་མཆོད་རྟེན་ཡིན་པ་རེད། ནི་རྒྱུད་པ་གྲྭ་ཚང་ལ་ཆ་བཞག་པ་ཡིན་ན་ར། ང་རང་ལོ་4འི་རིང་ལ་བླ་མ་དབུ་མཛད་ལོ་3 དང་མཁན་པོ་ལོ་1 ཟིན་མ་ཟིན་གྱི་རིང་ལ་ཡ། སྐུ་མདུན་ག་ཚོད་ཅིག་རྒྱུད་པ་གྲྭ་ཚང་ལ་བཀའ་དྲིན་ཆེ་མ་ཆེ་དེ་ངས་མདོར་བསྡུས་ཅིག་ཞུ་དགོས། ཐོག་མར་ཆ་བཞག་པ་ཡིན་ན་རྒྱུད་པ་གྲྭ་ཚང་དེ་དང་པོ་བག་གསར་ལ་ཡོད་རེད། བག་གསར་ནས་དྷ་ལ་ཧུ་སི་སླེབས། དྷ་ལ་ཧུ་སི་ནས་ཧུན་སུར་རབ་རྒྱས་གླིང་གཞིས་ཆགས་ནང་ཚུར་སླེབས། དེ་ཡོངས་སུ་རྫོགས་པ་དེ་སྐུ་མདུན་གྱི་ཐུགས་རྗེ་བཀའ་དྲིན་རེད། དེ་གཏིང་ཟབ་པོ་འགྲོ། གཏིང་ཟབ་པོ་ནི་རྣམ་པ་ཚོ་འགྲོ་མ་རེད། དེ་རེད། རྒྱུད་པ་གྲྭ་ཚང་བོད་ནས་ཚུར་ཕེབས་དུས་སྒང་ལ། རྒྱུད་པ་གྲྭ་ཚང་གྲྭ་པ་ཚོ་ག་རེ་བྱས་མ་བྱས་ཁྱོད་མགོ་མ་ཚོས་པའི་སྐབས་ལ་སྐུ་མདུན་གྱི་ལམ་སྟོན་གྱི་འོག་ལ་ཡ། བྱེད་ལུགས་བྱེད་སྟངས་དེ་འདྲ་རེད་ད་ཟེར་གྱི་བཀའ་སློབ་གནང་། དེ་ཙམ་དུ་མ་ཟད་དེ་ལ་ཕེབས་བྱས། ངས་ད་མདོར་བསྡུས་མདོར་བསྡུས་ཞུ་དགོས། མང་པོ་ཞུས་ན་རྣམ་པ་ཚོ་ལ་ཕན་ཐོགས་ཤིག་ཡོད་མ་དྲན་འདུག་རྒྱུད་པ་གྲྭ་ཚང་ལ་ཡ་དཔལ་འབྱོར་ག་ཚོད་ཡོད་མེད་ཀྱི་ཐོག་ལ་བཀའ་འདྲི་ཞུ་ཡ་དང་། བེང་གི་ནང་ལོགས་ལ་ཡ་པེ་ཤག་ཉར་སྟངས་དེ་འདྲ་དེ་འདྲ་རེད་ད་ཟེར་ནས་དེ་འདྲ་ཡིན་ཕྱིན་ནས་བཀའ་སློབ་ཙག་ག་ཙི་གེ་ཆུང་ཆུང་གནང་བྱས། ད་ནང་བཞིན་ང་རང་ཚོ་དེ་འདུ་ཁང་ཆེན་རྒྱུད་པ་གྲྭ་ཚང་དཔལ་འབྱོར་སྐྱོ་བོ་ཡོད་པའི་སྐབས་ལ་ཞབས་བརྟན་སྦྱིན་བདག་ཟེར་ནས་རྒྱུད་པ་གྲྭ་ཚང་ལ་སྦྱིན་བདག་ཆེན་པོ་བྱུང་ནས་སྐུ་མདུན་གྱིས་གནང་ཡོད་རེད། དེའི་འདུ་ཁང་ཆེན་པོ་དེ་སྐུ་མདུན་བརྒྱུད་ནས་རག་རྒྱུ་རེད། འོ་ད་ག་ནང་བཞིན་རྒྱུད་པ་གྲྭ་ཚང་ལ་སྐུ་གཟུགས་རབ་རྒྱས་ལགས་རྣམ་པ་ཚོ་མཁྱེན་དགོས་གལ་ཆེན་པོ་རེད། རྒྱུད་པ་གྲྭ་ཚང་འདིའི་ནང་ལོགས་ལ་ལོ་གཅིག་ལ་སྔགས་ཀྱི་ཆོ་ག་དང་འབྲེལ་བའི་སྒོ་ནས་ཚོགས་ཧ་ལས་པ་ཚོགས་ཡ་ཡོད། མཁན་པོ་འུ་ཐུག་ནས་འཆད་ཉན་མང་པོ་བྱས་ཡ་ཡོད། གྲྭ་མང་འདི་ཚོ་མདོ་སྔགས་གཉིས་ཀའི་ཐོག་ལ་ཞོགས་ཀས་ནས་དགོང་དག་བར་དུ་སློབ་སྦྱོང་རྐྱང་རྐྱང་བྱེད་པ་འདི་ཡོངས་སུ་རྫོགས་པ་འདི་སྐུ་མདུན་གྱི་བཀའ་སློབ་གཞིར་བཟུང་གི་ཐོག་ནས་ང་ཚོ་འགྲོ་རྒྱུ་རེད་མ་གཏོགས་སྐུ་མདུན་གྱི་བཀའ་སློབ་མེད་ན་འདི་བྱེད་ཐུབ་ཡ་གང་ཡོད་མ་རེད། རྒྱུད་པ་གྲྭ་ཚང་ལ་ཡིན་གཅིག་མིན་གཅིག་དགེ་བཤེས་དགོས་ཀྱི་ཡོད་ད། གདན་ས་ཁག་གི་དགེ་བཤེས་ལོ་རེ་རེ་ལ་སློབ་སྦྱོང་བྱེད་ག་ཡོང་དགོས་ཀྱི་ཡོད་དེ་སྔ་མ་ཁྱོན་ཡོང་གི་ཡོད་རེད་ད། སྐུ་མདུན་ཡིད་བཞིན་ནོར་བུ་གི་བཀའ་སློབ་ཀྱི་འོག་ནས་བཀའ་སློབ་ནང་དུ་མང་པོ་གནང་ནས་དགེ་བཤེས་རྣམ་པ་ཚོ་ད་ལྟ་དངོས་གནས་དྲང་གནས་གདན་ས་ཁག་ནས་ད་ལོ་ཡིན་ན་180་ཕེབས་ཡོད། དེ་སྐུ་མདུན་གྱི་ཐུགས་རྗེ་བཀའ་དྲིན་རེད། འདིའི་གནས་ཚུལ་འདི་དངོས་ཡོད་གནས་ཚུལ་རེད་མ་གཏོགས་རྫུན་མ་མ་རེད། ད་ངས་མཐའ་མ་དེ་ག་རེ་ཞུ་རྩིས་ཡོད་ལབ་ན། རྣམ་པ་ཚོ་གཟིགས་གཟིགས་པ་རེད། རྒྱུད་པ་གྲྭ་ཚང་ཏོག་ཙམ་ཡར་རྒྱས་པའི་རྣམ་པ་འདྲ་བོ་ཞིག་འདུག་ཨ། སུ་རེད་ལབ་ན་སྐུ་མདུན་གྱི་ཐུགས་རྗེ་བཀའ་དྲིན་རེད། ང་ཚོ་ལ་ལོ་གསུམ་བཞིའི་ནང་ལོགས་ལ་ང་ཚོ་འདི་དགེ་བཤེས་བཞུགས་ས་བརྒྱབ་ཡོད་རེད། བླ་བྲེ་འཛིན་ཁང་བརྒྱབ་ཡོད་རེད། གྲྭ་མང་གི་བཞུགས་ས་བརྒྱབ་ཡོད་རེད། འདི་རོགས་པ་བྱེད་མཁན་སུ་རེད་ཟེར་ན་ཨི་ཊ་ལི་ཚོགས་པ་རེད། ཨི་ཊ་ལི་ཚོགས་པ་ཟེར་ན་ག་འདྲས་ང་ཚོ་ལ་རག་པ་རེད་ལབ་ན་སྐུ་མདུན་བརྒྱུད་ནས་རག་རྒྱུ་རེད་མ་གཏོགས་ང་ཚོ་བླ་མ་མཁན་པོ་ཕྱག་མཛོད་ཀྱི་འཇོན་ཤེས་གཅིག་ཀྱང་མ་རེད་ད། ཚོགས་པ་དེ་ལ་སྐུ་མདུན་ལ་ཕྱག་བྲིས་ཕུལ་རོགས་བྱེད་ཟེར་ནས་སྐུ་མདུན་གྱི་སྐུ་སྒེར་ནས་ཁོ་ལ་ཕྱག་བྲིས་ཕུལ། ང་ཚོ་གི་ཁོ་སྦྱིན་བདག་དེ་ཚུར་ཁྲིད་སྐུ་མདུན་ལ་མཇལ་ཁ་ཞུ། སྐུ་མདུན་གྱི་བཀའ་སློབ་གནང་བྱས། ས་ཆ་སྟོང་ཕྲག་དེ་ཁང་པ་སྟོང་ཕྲག་དེ་སྐུ་མདུན་བརྒྱུད་ནས་རག་རྒྱུ་རེད་མ་གཏོགས་ང་ཚོ་འཇོན་ཤེས་ཅི་ཡང་ཡོད་མ་རེད། སྐུ་མདུན་ཐུགས་རྗེ་སྐུ་མདུན་བཀའ་དྲིན་རེད་ལགས་སོ། ཉིད་ནས་རྒྱུད་པ་གྲྭ་ཚང་ལ་རྣམ་པ་ཚོ་དེ་ལམ་ཁ་ཅིག་གཟིགས་སོང་ཨ། ལམ་ཁ་ཅིག་འདུག་ཨ། ལམ་ཁ་ཆེན་པོ་འདི་ག་འདྲས་རག་རེད་ཟེར་ན། རྒྱ་གར་ཨ་ཅག་ཅིག་ཡོད་རེད། ལ་དྭགས་པ་རེད། ཁོང་གྲངས་ཉུང་མི་རིགས་ཀྱི་དཔོན་པོ་རེད། ཁོང་ལ་ང་ཚོ་གི་རྒྱུད་པ་གྲྭ་ཚང་ལ་སྐོར་ལམ་དགོས་ཀྱི་འདུག་སྐུ་གཟུགས་རབ་རྒྱས་གླིང་ལ་ལམ་ཁ་ཅིག་དགོས་ཀྱི་འདུག་རོགས་པ་བྱེད་རོགས་བྱེད་ལབ་དུས། ཁོང་གིས་ང་སྐུ་མདུན་མཇལ་ཁ་ཞུ་དགོས་ཡོད་ཟེར་གྱི་འདུག་ང་ཚོ་སྐུ་མདུན་མཇལ་ཁ་ཞུ། སྐུ་མདུན་ལ་གནས་ལུགས་གནས་སྟངས་ཆ་ཚང་ཞུས་བྱས་སྐུ་མདུན་གྱིས་བཀའ་སློབ་གནང་བྱས། རྒྱུད་པ་གྲྭ་ཚང་ལ་བྱེད་ཤོག་རྒྱུད་པ་གྲྭ་ཚང་དེ་གྲྭ་ཚང་རྩ་ཆེན་པོ་ཅིག་ཡིན་ཟེར་བྱས་ཁོ་ལ་མོ་ལ་སྐུ་མདུན་གྱིས་བཀའ་སློབ་གནང་པ་དེ་ནས་མོ་གིས་ཤུགས་བརྒྱབ་བྱས་ད་རེས་ང་ཚོ་ལ་ཡང་ལམ་ཁ་ཁྲ་ལི་ངེ་རག་ཡོད་རེད། དེ་ཡང་སྐུ་མདུན་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་རེད། དེ་འདྲ་ཡིན་དུས། སྐུ་མདུན་གྱི་བཀའ་དྲིན་འདི་ལྟ་བུ། རྒྱུད་པ་གྲྭ་ཚང་ལ་ཆ་བཞག་པ་ཡིན་ན་རེད་བ། ཟ་ཡ་བཏུང་ཡ་གོན་ཡ་སློབ་སྦྱོང་བྱེད་ཡ་བཞུགས་སའི་ཁང་པ་ཡོངས་སུ་རྫོགས་པ་དེ་རྩ་བའི་ཨ་མ་སྐུ་མདུན་ཡིད་བཞིན་ནོར་བུའི་ཐུགས་རྗེ་ནོར་བུ་བཀའ་དྲིན་ལ་བརྟེན་ནས་སྐུ་མདུན་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་རྒྱུ་རྐྱང་རྐྱང་ཡིན་ཞེས་ནས་རྣམ་པ་ཚོར་ངས་ཞུ་ཡ་ཡིན། དེ་ཡིན་ཙང་ང་ཚོ་ལ་བཀའ་དྲིན་ཆེན་པོ་ག་ཚོད་ཡིན་པ་ནང་བཞིན། དགོན་པ་དགོན་སྡེ་ཁག་ལ་རེད། སྐྱེ་འགག་ཆ་ཚང་སྐུ་མདུན་གྱི་ཐུགས་རྗེ་བཀའ་དྲིན། འདི་བཀའ་དྲིན་དེ་ང་ཚོ་ཡང་ནས་ཡང་དུ་དྲན་བྱས། དེ་ནས་སྐུ་མདུན་གྱི་ད་ཉམས་ལེན་དེ་ག་རེ་གནང་དགོས་འདུག་ལབ་ན། དགེ་འདུན་རྣམ་པ་ཚོ་ཡིན་ན་བསླབ་པ་སློབ་གཉེར་ཡག་པོ་སྐྱོན་ཡ། དགོན་པ་གི་ཁྲིམས་སྒྲིག་ལམ་ཡག་པོ་འཁྱེར་ཡ། ལས་སྣེ་མོ་ལ་བརྩི་བཀུར་གནང་ཡ། རྒན་གཞོན་གོ་རིམ་བྱས་པ་དེ་སྐུ་མདུན་གྱི་བཀའ་དྲིན། བཀའ་དྲིན་དྲན་ནས་ཉམས་ལེན་བྱས་ཏེ་དེ་རེད། མི་མང་ཡིན་ན་ཡང་མཐུན་ལམ་ཡག་པོ་གནང་ཡ། ལྷག་དོན་དུ་མཐའ་དོན་ང་འདི་གཅིག་ཞུ་ནས་འགྲོ་སོང་། ང་ཚོ་རྒྱུད་པ་གྲྭ་ཚང་གི་ད་ལྟ་འདི་ལས་འགུལ་འདི་སྤེལ་དགོས་ཡོད། སྤེལ་གི་ཡོད། ད་ག་ལེ་ག་ལེ་སྤེལ་དགོས་རེད། ད་ལྟ་བར་དུ་སྐུ་མདུན་གྱིས་བཀའ་སློབ་མང་པོ་ཞེ་པོ་གནང་ཚར་རེད། ད་བཀའ་སློབ་དེ་བརྒྱ་ཕྲག་མང་པོ་གནང་ཚར་རེད། ད་ཡང་བསྐྱར་དེ་ལས་ལྷག་བཀའ་སློབ་གནང་ཡ་ཅིག་ཡོད་མ་རེད། སྐུ་མདུན་ལ་ཡ་གནང་ཚར་རེད། ད་དེ་འདྲ་ཡིན་དུས་གདན་ས་ཁག་རེད། ད་ག་ནང་བཞིན་རྒྱུད་གྲྭ་སྟོད་སྨད་ཆ་ཚང་གིས་ད་ལྟ་བར་དུ་སྐུ་མདུན་གྱིས་རྒྱུད་སྨད་ལ་བཀའ་སློབ་ག་ཚོད་གནང་བཞག་ཡོད་མེད་དང་། སྐུ་མདུན་གྱིས་བསྟན་པ་དང་འགྲོ་བའི་དོན་དུ་བཀའ་སློབ་ག་ཚོད་གནང་ཡོད་པ་འདི་ང་ཚོ་ཕྱོགས་སྒྲིག་བཟོས་བྱས། གྲྭ་མང་ལ་ཟླ་བ་ཟླ་བ་དང་བདུན་ཕྲག་བདུན་ཕྲག་ནང་ང་ཚོ་བསྟན་གྱི་འཆར་གཞི་འདུག་བྱས་ནས་ང་ཚོ་བསྟན་གྱི་ཡོད། དེ་ཡིན་དུས་མི་མང་ཁྱེད་རང་ཚོ་ཡིན་ན་ཡང་འདྲ། ས་གནས་འགོ་འཛིན་ཡིན་ན་ཡང་འདྲ། སུ་ཡིན་ན་ཡང་འདྲ། ཕ་ལུ་ཕ་ལུ་སྤྱི་ཁང་ནང་ལོགས་ལ་ཡང་ད་ལྟ་བར་དུ་སྐུ་མདུན་གྱིས་ཁྱེད་རང་ཚོ་ལ་བཀའ་སློབ་གང་རེ་གནང་བཞིན་ཡོད་པ་དེ་ཁྱེད་རང་ཚོ་ལ་དགོས་ཡོད་དེ། ཕྲུ་གུ་ལོ་40་ཚོ་དགོས་ཡོད་མ་རེད་བ། ཁོ་ཚོ་ལ་དགོས་ཡག་གི་ཆེད་དུ་སྐུ་གཟུགས་རབ་རྒྱས་གླིང་གི་ཆེད་དུ་བཀའ་སློབ་ག་ཚོད་འདུག་བོད་མི་རིགས་ཀྱི་ཆེད་དུ་བཀའ་སློབ་ག་ཚོད་འདུག་སྤྱོད་ལམ་ང་ཚོ་གི་ཉམས་ལེན་བྱེད་དགོས་ཀྱི་བཀའ་སློབ་ག་ཚོད་འདུག་ཆ་ཚང་ཕྱོགས་སྒྲིག་བཟོས། ཕ་ལུ་ཕ་ལུ་ལ་ཟླ་བ་རེ་རེ་ལ་བསྟན་དགོས་ཀྱི་ཡོད་ན། ཟླ་བ་གཅིག་ལ་ཐེངས་མ་གཉིས་བསྟན་དགོས་ཀྱི་ཡོད་ན། དེ་འདྲའི་ཅིག་ལག་ལེན་བསྟར་ཐུབ་པ་ཡིན་ན། སྐུ་མདུན་གྱི་བཀའ་སློབ་འདི་ཕྲུ་གུ་ལོ་40་ཆ་ཚང་གིས་ཧ་གོ་ཐུབ་ཀྱི་རེད་བ། ད་ལྟ་རྒན་པ་དེ་ཚོ་ད་གསན་ཡོད་དེ། གཞོན་པ་དེ་ཚོ་ད་ལྟ་དགོས་ཡོད་པ། དེ་འདྲ་ཡིན་དུས་སློབ་གྲྭ་གི་ངོས་ནས་བྱེད་དགོས་ཀྱི་ཡོད་ན། ས་གནས་འགོ་འཛིན་གྱིས་བྱེད་དགོས་ཀྱི་ཡོད་ན། དེ་འདྲ་བྱེད་ཐུབ་པ་དེ་གལ་ཆེན་པོ་རེད་དྲན་གྱི་འདུག་དེ་ཡིན་ཙང་མཐའ་དོན་རྣམ་པ་ཚོ་ཚང་མ་གིས་སྐུ་མདུན་གྱི་འཁྲུངས་སྐར་ཉིན་མོ་དེ་དགའ་ཞིང་སྤྲོ་ཞིང་། དེ་ནས་ཞལ་ལག་མཆོད་ཡ་རེད། ཐུགས་ལྷོད་ལྷོད་གནང་ཡ་རེད། དེ་མཉམ་དུ་སོ་སོ་གི་སྐུ་མདུན་གྱི་བཀའ་སློབ་འདི་དེ་ནས་ཅིག་ག་ལ་སོང་ལག་ལེན་བསྟར་གྱི་ཡིན་ཟེར་བའི་དམ་བཅའ་བཞག་པའི་སྒོ་ནས་དམ་བཅའ་བཞག་རོགས་གནང་ཅེས་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ།